ང་ཟེར་ཡ་དེ་ག་པར་འདུག་བ་བསམ་བློ་ཞིག་བཏང་དང་། ནམ་རྒྱུན་ང་རང་ཚོ་བློ་ལ་ཡ། ཨེ་ནི། ང་ཡི་ལུས་ང་ཡི་སེམས་ཟེར་དུས་ཙང་ནས། ལུས་དང་སེམས་སུའི་རེད་ཟེར་ལབ་ན་ང་ཡི་རེད་ཟེར་ནས་ང་ཚོ་ལབ་ཀྱི་འདུག་བ། རེད་བ། ང་ཡི་ལུས་ང་ཡི་སེམས་ཟེར་བྱས། དེ་འདྲ་ཡིན་དུས་ཙང་ནས། ང་ཡི་ལུས་ང་ཡི་སེམས་ཟེར་ནས་ལབ་དུས་ཙང་ནས་ཁྱད་གཞི་ང་བྱས། ད་དེའི་ཁྱད་ཆོས་ནི་ང་ཡི་ལུས་ང་ཡི་སེམས་ཟེར་ལབ་པའི་བཟོ་ཞིག་འདུག་ག་ད་དེ་ང་ཚོ་ང་ཟེར་ཅིག་ཡོད་ཤག་ཤག་བསམ་བཏང་བ་རེད་པ། ད་བསམ་བློ་ཞིག་བཏང་བ་ཡིན་ན། ལུས་ཟེར་ན་ང་ཚོ་ལག་པ་འཆང་ཡག་ཅིག་འདུག་སེམས་ཟེར་ན་མྱོང་ཡག་ཅིག་འདུག་ད་ང་ཟེར་དེ་ག་པར་འདུག་ག་བསམ་བློ་ཞིག་བཏང་ན་མི་འདུག་ག་བྱས་ཙང་ཀ་ང་ཟེར་ཡག་དེ་མ་བརྟགས་མ་དཔྱད་ན་འདུག་སྟེ། དཔྱད་ཁ་དཔྱད་ནས་ཕར་བརྟག་དཔྱད་བྱས་བྱས་བཙལ་ན་རྩ་བ་ཉིད་ནས་རྙེད་མི་འདུག་ག་ད་ཟིན་འདི་འདྲ་ཡིན་དུས་ཙང་ནས་ང་ཟེར་ཡག་དེ་ཕུང་པོ་ལ་བརྟེན་ནས་བཏགས་ཙམ་ཞིག་ཡིན་པ་དེ་གསལ་པོ་ཆགས་འདུག་ག་དེ་བཞིན་དུ་ཕུང་པོ་ལ་བསམ་བློ་བཏང་པ་ཡིན་ན། ཞིབ་ཚགས་བསམ་བློ་བཏང་པ་ཡིན་ན་དེ་ངའི་ལུས་རེད་ཟེར་ནས་པའི་ལག་པ་འཆང་ས་ཞིག་འདུག་སྟེ། ཡིན་ནའི་ང་ཡི་ལུས་ཟེར་དེ་ངོ་ཐོག་ཏུ་ག་པར་ཟེར་བ་རེད། ཕར་བསམ་བློ་བཏང་པ་ཡིན་ན་དེ་ཆ་ཤས་དེ་ཕར་བསལ་ནས་བསམ་བློ་བཏང་པ་ཡིན་ན་ང་ཡི་ལུས་ཟེར་དེ་རྙེད་རྒྱུ་མེད་བསྡད་པ། ད་ག་ནང་བཞིན་ང་ཡི་སེམས་ཟེར་ལབ་དུས་སེམས་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ཨེ་ནི། སེམས་འདྲ་མི་འདྲ་མང་པོ་ཡོད་པ་ཅིག་འདུག་ཟེར་བ་རེ་རེ་རེ་ནས་ང་ནས་བསམ་བློ་བཏང་པ་ཡིན་ན། ཨེ་ནི། སེམས་ག་ནས་ང་དེ་སེམས་ཁོ་རའི་རྙེད་ཡ་མེད་བསྡད་པ་ཅིག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ང་ཁོ་རའི་རྙེད་ཡ་མེད་པ་རེད་ལ། ང་གང་ལ་བརྟེན་ནས་བཏགས་པའི་ཕུང་ཁམས་སྐྱེ་མཆེད་ཀྱི་ཆོས་དེ་དེ་རྙེད་ཡ་མེད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་བསམ་བློ་གཏོང་དང་།